འདུག་ཟེར་ནས་ང་རྒྱལ་མར་བཅག་དམན་ས་བཟུང་། དམན་ས་གོང་མའི་གདན་ས་ཡིན་གསུངས་པ་ནང་བཞིན་རེད། དམན་ས་བཟུང་ན་ཨེ་ནི་དངོས་གནས་དྲང་གནས་ཀྱི་མི་ཚང་མ་ལོག་གིས་དགའ་པོ་བྱེད་ཀྱི་རེད་བ། སོ་སོ་ཞེ་པོ་ཅིག་ཡིན་མདོག་མདོག་བྱས་བསྡད་པ་ཡིན་ན་ཨེ་ནི་མི་ཚོས་ཅིག་གི་མདུན་ལ་ཡ་སྒུར་སྒུར་བྱས་པ་ཡིན་ནའི་རྒྱབ་ལོགས་དེ་ཁྲེལ་སྐད་རྒྱག་ཡ་ཅིག་ད་ཡོང་བསྡད་ཀྱི་རེད་བ་ཡ། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་དངོས་གནས་དྲང་གནས་ཀྱི་ཉམ་ཆུང་བྱས་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཉམ་ཆུང་བྱས་འདུག་ཕྱིན་པ་ཡིན་ན་མི་ཚང་མས་དགའ་པོ་བྱེད་ཀྱི་འདུག་བ། དཔེར་ན་ང་རའི་ངོས་ནས་ཆ་བཞག་ནས་དཔེ་རྒྱལ་བ་རིན་པོ་ཆེའི་མིང་ཡོད་རེད། ཅིག་ང་ཅིག་ཡིན་བསམ་པ་རྩ་བ་ཉིད་ནས་མེད། དངོས་གནས་དྲང་གནས་ཀྱི་བློ་སྦྱོང་གི་ཉམས་ལེན་བྱས། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱས་ནས་དུས་རྟག་ཏུ་དམན་ས་བཟུང་ནས་བསྡད་བསྡད་ཀྱི་ཡོད། བྱས་ཙང་ད་དེ་ཨེ་ནི་ཁོ་ཉོན་མོངས་ང་རྒྱལ་སྐྱེ་ཡ་དེ་ཤུགས་མར་བཅག་ཡ། ང་རྒྱལ་ཤུགས་མར་བཅག་པ་ཡིན་ན་ཕྲག་དོག་ཡོང་ཡ་དེ་ཉུང་དུ་འགྲོ་གི་རེད། ཨེ་ནི་ཁོང་ཁྲོ་ཡོང་ཡ་དེ་ཉུང་དུ་འགྲོ་གི་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་དུས་རྒྱུན་དུ་ཨེ་ནི་སེམས་ལ་ཡ་བརྟག་དཔྱད་བྱས་ནས་དམན་ས་བཟུང་ཡ་ཅིག་བྱུང་པ་ཡིན་ན་ཨེ་ནི་དངོས་གནས་དྲང་གནས་ཀྱི་ཅིག་ང་ཅིག་ཡིན་བསམ་པའི་ང་རྒྱལ་དང་སྤོབས་པའི་ཐོག་ནས་ཨེ་ནི་ཅིག་གཞན་སྡེ་ཁྱད་དུ་བསད་ཡ་དེ་འདྲ་དེ་མི་ཡོང་བ་ཅིག་གི་ཨེ་ཁོ་ཡོང་བསྡད་ཡ་ཞིག་འདུག་ག། དཔེར་ན་ང་རང་ཆ་བཞག་ན། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་ཀྱི་ཡོད། ད་ག་ནང་བཞིན་གྱི་ཅིག་ཨེ་ནི་བདེན་བཞིའི་ཉམས་ལེན་བྱེད་ཀྱི་ཡོད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། ཉོན་མོངས་ཀྱི་ང་རྒྱལ་རུ་སྐྱེས་ནས་ང་ཅིག་ཡིན་བསམ་པ་གཏན་ནས་མེད། དངོས་གནས་དྲང་གནས་ཀྱི་དམན་ས་བཟུང་ནས་བསྡད་བསྡད་ཀྱི་ཡོད། དམན་ས་གོང་མའི་གདན་ས་ཡིན་གསུངས་པ་ནང་བཞིན་རེད། དམན་ས་བཟུང་འདུག་ཕྱིན་པ་ཡིན་ན་ཨེ་ནི་དངོས་གནས་དྲང་གནས་རང་ལ་ཁེ་ཕན་ཡོད་རེད། སུ་གཅིག་ལ་ཡ་དགྲ་བཟོ་མི་དགོས། ཀུན་ལ་ཕ་གིའི་གུས་པ་བྱེད། ཀུན་ལ་བརྩེ་བ་བྱེད་བྱུང་ན་ཡག་པོ་འདུག་ག། བྱས་ཙང་དེ་འདྲ་ཡིན་དུས་ཨེ་ནི། ཅིག་ཁྲི་མཐོ་པོར་ཅང་ལ་ཡོད་པ་ཡིན་ནའི་སེམས་ཀྱི་ནང་ལ་དམན་ས་བཟུང་བྱས་ཕྱིན་པ་ཡིན་ན་དཔེ་ཡག་པོ་ཡོད་རེད། ད་དམན་ས་གོང་མའི་གདན་ས་ཡིན་གསུངས་པ་ནང་བཞིན་རེད། ད་འོ་དེ་འདྲའི་ཅིག་གི་ཐོག་ནས་དུས་རྟག་ཏུ་ཅིག་གི་སོ་སོ་ཉམ་ཆུང་བྱས། ཨེ་ནི་མི་ཚང་མ་ལོག་ལ་ཡ་དངོས་གནས་དྲང་གནས་ཀྱི་ཕ་གི་ག་སུ་རེད་པའི་གུས་པ་བྱས་བརྩེ་བ་བྱས། དེ་འདྲའི་ཅིག་གི་མི་ཚེ་སྐྱེལ་ཡ་བྱུང་ན་ཨེ་ནི་ཡག་པོ་ཞིག་ཡོང་གི་རེད། མ་གཏོགས། ཅིག་སོ་སོའི་མིང་སྐམ་པོ་རུ་ཅིག་དང་ཅིག་སློབ་གཉེར་འོ་ཙམ་ཡོད་པ་ཡིན་ན་ཨེ་ནི་དེ་འདྲའི་གི་ཐོག་ནས་ང་རྒྱལ་བྱས་ནས་ང་ཅིག་ཡིན་བསམ་ནས་དྲན་བསྡད་ན་ཨེ་ནི་འདི་སོ་སོ་གྱོང་རག་གི་རེད། ང་ད་དམན་ས་གོང་མའི་གདན་ས་ཡིན་གསུང་ཡ་འདི་དངོས་གནས་རེད། རྟག་ཏུ་བའི་དམན་ས་བཟུང་། ཨེ་ནི་གྱོང་པོ་བྱེད་ས་འདི་རང་རྒྱུད་ཀྱི་ཉོན་མོངས་ལ་གྱོང་པོ་བྱེད་དགོས་རེད། ཉོན་མོངས་ཀྱི་གཞན་དབང་ལ་ནམ་ཡང་མི་གཏོང་བ། ད་ཉོན་མོངས་ཡང་མགོ་འབུར་འབུར་བྱས་ནས་ཟེར་ན་དེ་ལ་ཡང་གཉེན་པོ་བསྟེན་ནས་འགྲོ་ཡ་ཅིག་ད་དེ་ནི་བཅོམ་ལྡན་འདས་ཁོ་རང་གི་དངོས་གནས་དྲང་གནས་ཀྱི་ད་སེམས་རྒྱུད་མ་རུངས་པ་བྱེད་མཁན་གྱི་ཉོན་མོངས་ལ་ཡང་བགོ་བཤའ་ག་འདྲ་ཞུ་དགོས་ཀྱི་ཡོད་མེད་དེ་ད་བཅོམ་ལྡན་འདས་དང་། བཅོམ་ལྡན་འདས་ཀྱི་དགོངས་པ་ཕྱིན་ཅི་མ་ལོག་པར་བཀྲལ་མཁན་གྱི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་འདི་ཡིས་འདི་ཡིས་ཧ་ལས་པ་ཅིག་ཡག་པོ་གསུང་གི་འདུག་ག། ཨེ་ནི་ང་རང་ཚོ་བོད་ལ་ཡིན་ནའི་ད་ག་རང་ཚོ་དངོས་གནས་དྲང་གནས་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་བོན་དང་བཅས་པ་བླ་མ་གོང་མ་ཚོས་སེམས་རྒྱུད་འདུལ་དགོས་རེད་ཟེར་ནས་ག་དུས་ཡིན་ནའི་གསུང་གི་ཡོད་རེད། ས་དེ་འདྲ་ཡིན་དུས་ང་རང་ཚང་མ་ལོ་སེམས་རྒྱུད་འདུལ་ཐབས་བྱེད་ཡ་དེ་གཙོ་བོ་རེད་ཤག། ངའི་ངོས་ནས་ཆ་བཞག་ནས་ཅིག་ཁྲི་རུ་ཅིག་གང་དེ་ཅིག་ཞིག་ཡོད་རེད་དེ། སེམས་ཀྱི་ནང་ལ་ང་གཅིག་ཡིན་བསམ་པ་ཁྱོན་ནས་དྲན་གྱི་མེད། ས་དེ་འདྲ་ཡིན་དུས་ཙང་ནས་དམན་ས་གོང་མའི་གདན་ས་གསུང་ཡ་དེ་དངོས་གནས་རེད་འདུག་ག། འདུག་སེ་རེད། ད་བྱས་ན། ཨེ་ནི་ད་དེ་རིང་དེ་བོད་ལ་ཡ་ཨེ་ནི་ཅིག་གི་སྔ་མོ་ནང་ཆོས་མ་དར་གོང་ལ་བོན་གྱི་ཆོས་ལུགས་དར་བསྡད་ཡོད་རེད། དེ་ནས་རིམ་པས་རིམ་པས་ཀྱི་ནང་ཆོས་དར། ཨེ་ནི་ནང་ཆོས་ནང་གསེས་ཀྱི་ཅིག་གི་ཨེ་ནི་ས་སྐྱ་དང་བཀའ་བརྒྱུད་དང་རྙིང་མ་དང་དགེ་ལུགས་ཟེར་ཡ་རོ། འོ་དེ་འདྲ་མང་པོ་མང་བྱུང་བྱས། ཨེ་ནི་དེའི་ནང་ལ་ཡ་བཀའ་གདམས་པ་ཇོ་བོ་བཀའ་གདམས་པ་ཟེར་ནས་ཡང་ཁོ་ར་ཅིག་གི་དེ་འདྲས་ཀྱི་སྤྲོས་པ་ཆེན་པོར་མ་བྱས་པ་བྱས་དངོས་གནས་དྲང་གནས་ཀྱི་སོ་སོ་ཁ་ཁུ་སིམ་པོ་བྱས་ནས་ཉམས་ལེན་ཡག་པོ་བྱེད་མཁན་དེ་འདྲས་དེ་ཚོ་ཡག་པོ་འདུག་ག། དམན་ས་གོང་མའི་གདན་ས་ཡིན་ཟེར་ནས་དམན་ས་བཟུང་བྱས་འདུག་འགྲོ་ཡ་ཅིག་གི་ཨེ་ནི། ད་ཨ་ད་སྐབས་སུ་བབ་པ་དགེ་བཤེས་གླང་རི་ཐང་པ། དངོས་གནས་དྲང་གནས་ཀྱི་དཔེ་རྟག་ཏུ་དམན་ས་བཟུང་བཞུགས་མཁན་ཅིག་གིས་བསམ་གྱིས་མི་ཁྱབ་པ་རེད་འདུག་ག། འོ་ད་ང་རང་ཚོའི་བཀའ་གདམས་ཀྱི་བླ་མ་གོང་མ་ཚོ་ལ་མིག་དཔེ་བལྟས་ནས་དམན་ས་བཟུང་ནས་བྱེད་ཡ་དེ་གལ་ཆེན་པོ་རེད། ཅིག་གིས་སོ་སོ་མིང་སྐམ་པོ་ཅིག་དང་ཅིག་གིས་རྒྱུ་མཚན་ཕྲན་བུ་ཕྲན་བུ་ཅིག་རྒྱུ་མཚན་ཅིག་དྲངས་ནས་ཨེ་ནི་ང་ཅིག་ཡིན་བསམ་པའི་བསམ་བློ་བཏང་ན་ཨེ་ནི་དེ་ཕུང་ཡག་གི་ཉེན་ཁ་ཡོད་རེད། དེ་འདྲ་ཡིན་དུས་རྟག་ཏུ་དམན་ས་བཟུང་། ཨེ་ནི་ང་རྒྱལ་མ་བྱེད་པ་བྱེད། གུས་པ་བྱེད།